བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་ཚུགས་པ་ཡིན། ད་རིང་བོད་རྒྱལ་ལོ་2144 རབ་གནས་མེ་བྱ་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་22དང་། ཕྱི་ལོ་2017ལོའི་ཟླ་བ་དགུ་པའི་ཚེས་པ་12རེས་གཟའ་མིག་དམར་ཉིན་གྱི་ལས་རིམ་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་བཞིན་ཡོད། ལས་རིམ་འདིའི་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་འདི་ཞི་བདེ་བག་ཕེབས་ལྡན་པ་ཞིག་དང་འཁྲུག་རྩོད་ཉུང་ཞིང་མིའི་རྒྱུན་ལྡན་འཚོ་བའི་ནང་མཚོན་ཆ་བེད་སྤྱོད་བྱ་རྒྱུ་ཉུང་དུ་འགྲོ་ཐུབ་ན་སྙམ་པའི་དགོངས་པ་ཡོད་སྐོར་བཀའ་ཕེབས་པ་དང་། ཏཱ་ལའི་བླ་མ་ཚགས་ཁོམ་དྲ་རྒྱའི་ནང་དོན་ཁག་འཇར་མན་དང་ཨི་ཊ་ལིའི་སྐད་ཡིག་ནང་དུའང་བསྒྱུར་གནང་བའི་སྐོར། གཞི་རིམ་བར་མའི་ཚན་རིག་སློབ་ཚན་རིགས་ལམ་བརྒྱུད་ནས་འབྲི་ཐབས་ཀྱི་ལག་དེབ་རྩོམ་སྒྲིག་གཏན་འབེབས་ཚོགས་འདུ་ཞིག་སྐོང་ཚོགས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། ཁ་སང་ཚེས་པ་11ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཕྱོགས་ཨ་ཡར་ལན་གྲོང་ཁྱེར་ཌེ་རི་ནང་དུ། གསར་འགོད་པ་རྣམས་ལ་དེང་སྐབས་མང་གཙོའི་སྤྱི་ཚོགས་ནང་གསར་འགོད་པའི་ལས་འགན་ནི་ཧ་ཅང་གི་གལ་ཆེན་པོ་ཡིན་པ་དང་། གང་ཉིད་ནས་འཛམ་གླིང་འདི་ཞི་བདེ་བག་ཕེབས་ལྡན་པ་ཞིག་དང་། འཁྲུག་རྩོད་ཉུང་ཞིང་མིའི་རྒྱུན་ལྡན་འཚོ་བའི་ནང་མཚོན་ཆ་བེད་སྤྱོད་བྱ་རྒྱུ་ཉུང་དུ་འགྲོ་ཐུབ་ན་སྙམ་པའི་དགོངས་པ་ཡོད་པ་དང་། ད་ག་ནང་བཞིན་འཛམ་གླིང་ནང་ཞི་བདེ་བསྐྲུན་རྒྱུར་མི་ཚང་མར་འགན་ཡོད་ཅེས་གསར་འགོད་པའི་དྲི་བར་བཀའ་ལན་ཕེབས་འདུག་དེ་རྗེས་གཏོང་ལེན་གླེང་སྟེགས་ཞེས་པའི་ཚོགས་ཁང་ནང་དུ། བསམ་བློའི་སློབ་གསོ་ཞེས་པའི་བརྗོད་གཞིའི་ཐོག་མང་ཚོགས་ལ་བཀའ་སློབ་ཡང་སྩལ་བ་དང་། སྐབས་དེར་དེང་སྐབས་འཛམ་གླིང་ནང་དཀའ་ངལ་མང་དག་ཞིག་ཡོང་གི་ཡོད་པ་ནི། ཤེས་ཡོན་སློབ་གསོའི་ནང་དུ་འགྲོ་བ་མིའི་རིན་ཐང་ཐོག་ལ་སློབ་གསོ་འདང་ངེས་ཤིག་ཡོང་གི་མེད་པའི་རྐྱེན་གྱིས་འབྱུང་བཞིན་ཡོད་པ་དང་། ང་ཚོ་ཁོང་ཁྲོ་དང་ཉོན་མོངས་ཀྱི་དབང་དུ་འགྲོ་དུས། སེམས་འཁྲུགས་ནས་མིའི་རྣམ་དཔྱོད་དེ་བེད་སྤྱོད་ཡག་པོ་བྱེད་ཐུབ་ཀྱི་མེད་སྟབས། སེམས་དང་ཚོར་བ་གཉིས་ཀྱི་ལས་སྟངས་དེ་ཡག་པོ་ཤེས་དགོས་པའི་བཀའ་སློབ་ཕེབས་འདུག་ད་བར་ཨེ་ཤི་ཡའི་གླིང་ཕྲན་གྱིས་ནུབ་ཕྱོགས་རྒྱལ་ཁབ་ནས་ཚན་རིག་དང་འཕྲུལ་ཆས་ཀྱི་ལེགས་ཆ་ལེན་ཡོད། ད་ཆ་ནུབ་ཕྱོགས་རྒྱལ་ཁབ་ཀྱིས་ཨེ་ཤི་ཡའི་ཕྱོགས་ནས་སེམས་ཀྱི་འགྲོ་སྟངས་སྐོར་གྱི་ལེགས་ཆ་ལེན་རྒྱུ་ཆགས་སྲིད་པ་རེད། གང་ཡིན་ཟེར་ན། འཕྲུལ་ཆས་གཅིག་པུས་མིའི་སེམས་ཀྱི་ཞི་བདེ་བསྐྲུན་ཐུབ་ཀྱི་མེད་པ་གསལ་པོ་ཆགས་ཡོད་པར་བརྟེན། དེང་དུས་ཀྱི་ཤེས་ཡོན་འདི་ཆ་ཚང་བ་ཞིག་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་རེད་ཅེས་བཀའ་སློབ་སྩལ་འདུག་ཡང་དེ་ཉིན་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ལ་མཇལ་ཁ་དང་བཀའ་སློབ་ཡང་སྩལ་འདུག ༸གོང་ས་མཆོག་གིས་བོད་མི་རྣམས་ལ་སོ་སོའི་མི་རིགས་ལ་སྤོབས་པ་དགོས་པ་དང་། ག་ཚོད་ཐུབ་ཐུབ་ཀྱིས་གཞན་ལ་བོད་པའི་གནས་ཚུལ་འགྲེལ་བརྗོད་བྱེད་དགོས་པའི་བཀའ་སློབ་སྩལ་འདུག་ཐེངས་འདིར་བྱང་ཕྱོགས་ཨ་ཡར་ལན་གྲོང་ཁྱེར་ཌེ་རི་ནང་དུ། ཉིན་དང་པོའི་མཛད་འཕྲིན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་Children in Crossfire ཞེས་འཁྲུག་རྩོད་ནང་ཚུད་པའི་བྱིས་པ་སྲུང་སྐྱོབ་ཚོགས་པ་བཙུགས་ནས་ལོ་ངོ་20འཁོར་བའི་དུས་དྲན་མཛད་སྒོའི་ཐོག་མང་ཚོགས་1000ལྷག་ལ་བྱམས་བརྩེ་ཉམས་ལེན་གྱི་བརྗོད་གཞིའི་སྐོར་བཀའ་སློབ་སྩལ་ཡོད་པ་རེད། མཛད་འཆར་ལྟར་ན། ཚེས་པ་13ཉིན་འཇར་མ་ནིའི་ཧྥ་རེང་ཧྥར་གྲོང་ཁྱེར་དུ་རྟེན་གཞི་བྱས་པའི་བོད་ཁང་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། ཐུན་མོང་གིས་སྤྱོད་པའི་གོ་ལའི་སྤྱོད་བཟང་གི་བརྗོད་གཞི་ཐོག་མི་མང་ལ་གསུང་བཤད་སྩལ་རྒྱུ་དང་། མུ་མཐུད་མཛད་འཕྲིན་གནང་ཡུལ་ད་ག་རང་དུ་ཚེས་པ་14ཉིན་མོར་ཉིན་གཅིག་གི་རིང་ལ་ནུབ་ཕྱོགས་ཀྱི་ཚན་རིག་དང་ནང་པའི་ལྟ་ཚུལ་ཞེས་པའི་བགྲོ་གླེང་ཚོགས་འདུར་ལྷན་ཞུགས་ཡང་མཛད་རྒྱུ་རེད་འདུག་དེ་རྗེས་ཨི་ཊ་ལི་དང་མཐའ་མ་ལ་ཊ་ཝི་ཡ་བཅས་སུ་ཚེས་པ་25བར་དུ་མཛད་འཆར་རིམ་པ་ཞིག་བསྐྱང་རྒྱུ་རེད་འདུག་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་གནས་ཚུལ་སྤེལ་གསལ་ལ། འཇར་མན་དང་ཨི་ཊ་ལིའི་སྐད་ཡིག་ནང་དུ་ཏཱ་ལའི་བླ་མའི་དྲ་རྒྱ་གསར་དུ་དབུ་འབྱེད་གནང་འདུག་ཐེངས་འདིར་དབུ་འབྱེད་གནང་ཡུལ་འཇར་མ་ནི་དྲ་རྒྱའི་ཁ་བྱང་ནི་de.dalailama.com དང་། ཨི་ཊ་ལིའི་དྲ་རྒྱའི་ཁ་བྱང་ནི་it.dalailama.com བཅས་རེད་འདུག་སྤྱིར་ད་བར་དུ་༸གོང་ས་མཆོག་གིས་དྲ་རྒྱ་དེ་བཞིན་བོད་སྐད་དང་དབྱིན་སྐད། ཧིན་དི་སྐད། རྒྱ་སྐད། ཉི་ཧོང་སྐད། ཨུ་རུ་སུའི་སྐད། སོག་སྐད་བཅས་ནང་ཡོད་མུས་ཡིན་པ་དང་། སྐད་ཡིག་བདུན་པོ་དེ་ཚོའི་ཐོག་ལ་ད་ལན་སྐད་ཡིག་གསར་པ་གཉིས་འཕར་སྣོན་གནང་ཡོད་པ་རེད། དེ་ཙམ་དུ་མ་ཟད་པའི་སྤྱི་ཚོགས་དྲ་རྒྱ་ངོ་དེབ་དང་Instagram། Twitter། YouTube བཅས་བརྒྱུད་དེ། དད་ལྡན་དང་དོན་གཉེར་ཅན་ཚོས་བོད་སྐད་དང་དབྱིན་སྐད་སོགས་ཀྱི་ཐོག་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཆོས་དང་བཀའ་སློབ་སོགས་མཛད་འཕྲིན་རྒྱ་ཆེ་སྐྱོང་བྱེད་པ་རྣམས་དུས་ཀུན་ཏུ་མཇལ་རྒྱུ་ཡོད་པ་རེད། སྤྱི་ཚོགས་དྲ་རྒྱ་དེ་ཚོར་མཚོན་ན་གཟིགས་མཁན་མི་གྲངས་ས་ཡ་14ལྷག་ཡོད་འདུག་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ཀྱི་གོ་སྒྲིག་འོག་གཞི་རིམ་བར་མའི་ཚན་རིག་སློབ་ཚན་ཁག་ཅིག་རིགས་ལམ་བརྒྱུད་ནས་འབྲི་ཐབས་ཀྱི་ལག་དེབ་རྩོམ་སྒྲིག་གཏན་འབེབས་ཚོགས་འདུ་ཞིག་རྡ་སར་སྐོང་ཚོགས་གནང་ཡོད་པ་རེད། དེ་ཡང་བདུན་ཕྲག་སྔ་མའི་གཟའ་པ་སངས་བར་དུ་ཉིན་གྲངས་གསུམ་གྱི་ཚོགས་འདུ་དེའི་ཐོག་ལ། སམ་བྷོ་ཊའི་རིགས་ལམ་རྒྱུས་སྟོན་པ་དང་གོ་པལ་པུར་བོད་ཁྱིམ་གྱི་ལྟ་གྲུབ་དགེ་རྒན། སློབ་ཚན་གཞན་རིགས་ལམ་བརྒྱུད་ནས་འབྲི་ཐབས་ཀྱི་ལག་དེབ་རྩོམ་སྒྲིག་པ་རྣམ་པ། གཞན་ཡང་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་དང་བོད་ཡིག་དང་ཚན་རིག་སོ་སོའི་སློབ་ཚན་རྩོམ་སྒྲིག་པ་བཅས་མཉམ་ཞུགས་གནང་སྟེ། ལག་དེབ་ཀྱི་ནང་དོན་ཁག་གཞི་རིམ་བར་མའི་ཚན་རིག་སློབ་ཚན་དང་མཐུན་ཡོད་མིན་དང་། སློབ་ཕྲུག་གི་གནས་ཚད་ལ་རན་མིན་སོགས་ཞིབ་འཇུག་གིས་གཏན་འབེབས་གནང་ཡོད་པ་རེད་འདུག་སྤྱིར་ལག་དེབ་དེ་བཞིན་ཤེས་རིག་ལས་ཁུངས་ནས་བསྐོ་འཛུགས་གནང་བའི་ལྟ་གྲུབ་དགེ་རྒན་བློ་བཟང་རྒྱ་མཚོ་ལགས་ཀྱིས་རྩོམ་སྒྲིག་ཞུས་པ་དང་། ཕྱི་ལོ་2016ལོར་རྒྱ་གར་ལྷོ་ཕྱོགས་སུ་གཞི་རིམ་བར་མའི་ཚན་རིག་དགེ་རྒན་ཟབ་སྦྱོང་སྐབས་ཚོད་ལྟ་གནང་ཞིང་། སེར་བྱེས་ཚན་རིག་སྡེ་ཚན་གྱི་འབྲེལ་ཡོད་སློབ་དཔོན་རྣམས་ཀྱི་དྲུང་ནས་སློབ་སྟོན་ཞུས་ཏེ་མཐའ་མའི་རྩོམ་སྒྲིག་གནང་བ་ཞིག་རེད་འདུག། དབྱར་གནས་ནི་བོད་ཟླ་6པའི་ཚེས་པ་16ནས་བོད་ཟླ་9པའི་ཚེས་པ་15བར་དུ་དབྱར་ཁའི་ཟླ་བ་གསུམ་གྱི་རིང་ལ་ནང་པ་སངས་རྒྱས་པའི་དགེ་འདུན་པ་རྣམ་པས་དབྱར་ཁྲིམས་སྲུང་བའི་དབྱར་དུས་ཀྱི་ཆོས་ཕྱོགས་བྱེད་སྒོ་གཙོ་བོ་ཞིག་ཡིན་པ་རེད། དབྱར་གནས་འཚོགས་དགོས་པའི་དགོས་པ་དང་དབྱར་གནས་སྐབས་སུ་དགེ་འདུན་པའི་བསྲུང་བྱ་ཇི་ཡིན་སྐོར། སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་ལྷ་རམས་དགེ་བཤེས་བློ་བཟང་གྲགས་པ་ལགས་ཀྱིས་ངོ་སྤྲོད་གནང་བ་ཞིག་གཟིགས་འབུལ་ཞུ་གི་ཡིན། དབྱར་གནས་ཟེར་དུས་ཙམ་ནས་ཁོ་དབྱར་གྱི་ནང་ལོགས་ལ་ཡག་དེ་གཞི་གཅིག་སྒང་ལ་ཁ་ཁ་བསྡད་བསྡད་པ་དེ་ཙམ་མ་ཡིན་པར་བསྲུང་བྱ་དེ་གས་དེ་སྲུང་དགོས་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་བཅས་པ་གནང་བཞག་པའི་བཅས་པ་དེ་དབྱར་གྱི་ནང་ལོགས་ལ་ཡག་དེ་ནི་ང་ཅི་སྔ་ལ་ཞུས་པ་ནང་བཞིན་དེ་མ་བྱེད། ཆུ་མགོ་ཟག་པ་འདོར་བ་དེ་འདྲ་དེ་ཚོ་མ་བྱེད། ཉེ་འཁོར་མི་གཙང་བ་ལ་སོགས་པ་དེ་མ་བྱེད། གཙང་མ་ཡག་པོ་བྱེད་ཡ་དང་། ཨ་ནི་འཕྲོད་བསྟེན་ཡག་པོ་བྱེད་དགོས་ཡ། དེ་དང་མཉམ་དུ་ལ་གལ་ཆེ་ཤོས་གཅིག་དེ་དགེ་བའི་བྱ་བ་ལ་བརྩོན་པར་བྱེད་ཡ། ཨ་ནི་ཞིང་སྐལ་བ་བྱས་ནས་ཕན་ཚུན་དུ་སྐྱོབ་པ་དེ་འདྲ་མ་ཡིན་པ་བྱེད། ཨ་ནི་རང་གང་གི་ག་ཤེད་ལ་ཡ་དེ། ཨ་ནི་རང་གི་གང་ཤེས་པའི་ཆོས་དང་ལྡན་པའི་བསླབ་བྱ་དེ་གས་དེ་གཞན་དག་ལ་ཡ་བསླབ་དགོས་ཡ་དེ། འོ་དེ་འདྲ་དེ་གནང་དགོས་ཀྱི་རེད་བྱེད། ད་དབྱར་གནས་ཚོགས་དུས་ཙམ་ནས་གདན་ས་ཆེ་ཁག་དེ་ཚོའི་ནང་ལ་ཡང་དབྱར་གནས་ནང་ལ་བྱེད་སྒོ་རྣམ་གསུམ་མང་པོ་ཅིག་ཡོད་པ་རེད། དཔེར་ན་ཆོས་ར་ཚོགས་ཡ་དམིགས་བསལ་གྱི་དབྱར་གྱི་དབྱར་ཆོས་ཆེན་མོ་ཟེར་དུས་ཙམ་ནས་དབྱར་གྱི་ནང་ལ་ཆོས་ཐོག་ཆེན་མོ་དེ་འདྲ་ཚོགས་ཡ། ཆོས་ཐོག་ཆེན་མོ་དེའི་སྐབས་ལ་ཡ་དེ་ཨ་ནི་གཞུང་བཀའ་པོད་ལྔ་ལ་སོགས་པ་གཞུང་ཆེན་ཆེན་པོ་དེ་ག་ལ་ཡ་ནི་ཐོས་བསམ་སྒོམ་གསུམ་གྱི་ད་དང་པོ་བེད་སྤྱོད་གནང་། ཨ་ནི་ཆོས་རའི་ནང་ལ་བརྟག་དཔྱད་བྱས་ནས་རྩོད། ཨ་ནི་གང་ཤེས་པའི་དོན་དེ་ག་དེ་ཉམས་མྱོང་ལ་སྐྱེ་ཆེད་དུ་བྱས་འགྲོ་གི་ཡོད་རེད་དང་། དེ་ནས་དེ་དང་མཉམ་དུ་ལ་ཡང་ཆོ་ག་ཕྱག་ལེན་དེ་འདྲའི་སྒྲུབ་ཡ་དེ་འདྲ་མང་པོ་ཡོད་རེད། འདུག་བ། ད་བཞུགས་སྒར་རྣམ་རྒྱལ་གྲྭ་ཚང་འདྲ་བོ་ཆ་བཞག་གི་ཡིན་ནའི་དེ་ལ་ཨ་ནི་དེའི་ནང་ལ་ཡང་གསང་སྔགས་ཀྱི་ཆོས་སྒྲུབ་དགོས་ཡ་དེ་འདྲ་ཡང་ཡོད་རེད་བ། ད་དཔེར་ན་ནམ་རྒྱུན་ནས་གསང་བདེ་འཇིགས་གསུམ་དུས་འཁོར་དང་བཅས་པའི་སྒྲུབ་པའི་སྒྲུབ་མཆོད་ཆེན་མོ་དེ་འདྲ་ཚོགས་ཡ་ཡོད་རེད། ཡང་ད་ང་ཚོ་དེའི་ནང་ལ་མ་ཎི་དུང་སྒྲུབ་ཟེར་བྱས་ཡང་དབྱར་གནས་ནང་ལ་དེ་འདྲའི་སྒྲུབ་མཆོད་དེ་འདྲའི་ཚོགས་ཡ་ཡོད་ཅེས་དུང་སྒྲུབ་དང་ཡང་རིག་འཛིན་དུང་སྒྲུབ་ཟེར་དེ་འདྲའི་དང་དེ་འདྲའི་གི་སྒྲུབ་པའི་ཆོས་དེ་འདྲའི་ཡོད་ཅེས། གང་ལྟར་ཀྱང་ཨ་ནི་བཤད་སྒྲུབ་ལས་གསུམ་གྱི་སྒོ་ནས་འཁོར་ལོ་གསུམ་ཟེར་བ། འོ་དེ་སྤོང་བ་བསམ་གཏན་གྱི་འཁོར་ལོ། ཀློག་པ་ཐོས་བསམ་གྱི་འཁོར་ལོ། བྱ་བ་ལས་ཀྱི་འཁོར་ལོ། ཁ་ཅིག་དེ་མང་ཆེ་བ་དེ་དེ་འདྲའི་གི་སྒྲུབ་པ་ཉམས་ལེན་གནང་དགོས་ན་ཡང་དགེ་འདུན་གྱི་ཞལ་ཏ་བ་ལ་སོགས་པ་དང་ད་དེ་ཚོའི་གྲས་དེ་གས་དེ་ཡང་དགེ་འདུན་ལ་ཡང་དེ་བསོད་སྙོམས་འབུལ་ཡ་ལ་སོགས་པ་དེ་ཚོའི་གྲས་དེ་གས་དེ་གྲ་སྒྲིག་གནང་དགོས་ཡ་དེ་ཡོད་པ་བྱས། དེ་དང་མཉམ་དུ་ལ་ཨ་ནི་མང་ཚོགས་ད་སྦྱིན་བདག་དད་པ་ཅན་དེ་དག་གིས་དབྱར་གནས་ནང་ལ་ཡང་ནི་ཨོ་དབྱར་ཟེར་དེ་དེ་འདྲས་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་བཅས་པ་དང་མཐུན་པའི་དབྱར་གནས་དེ་འདྲས་ཅིག་ཞལ་བཞེས་གནང་གི་ཡོད་རེད། ང་རང་ཚོ་ཡང་ད་ཁྱིམ་པ་མི་ནག་ཅིག་ཡིན་པ་ཡིན་ནའི་དབྱར་དེ་འདྲས་ཅིག་ཨ་ནི་ཞལ་བཞེས་དེའི་སྡེ་ཚན་དེའི་ཁོངས་ལ་དགེ་འདུན་པ་ལ་བཅས་པ་གནང་རྒྱུ་རེད། དེ་ལ་ཡིན་ནའི་དེ་ལ་ཡག་དེ་ནི་ཡང་ཡར་དཀོན་མཆོག་ལ་མཆོད་པ་ཕུལ་ཡག་དགེ་འདུན་ལ་བསྙེན་བཀུར་བྱེད་ཡག་མར་ངན་སློང་ལ་སྦྱིན་པ་བཏང་ཡག་ཕྱག་འཚལ་ཡག་སྐོར་ར་སྐོར་ཡག་དེ་འདྲས་ཀྱི་སྒྲུབ་པ་ཉམས་ལེན་ལ་བརྩོན་པར་བྱེད་ཆེད་དུ་ཟེར་བ་དང་། དེ་འདྲ་ཡིན་དུས་ཙང་ནས་ཕྱི་ལོགས་ནས་བལྟ་བ་ཡིན་ནའི་ཁྱིམ་པ་ཕོ་མོ་ལ་སོགས་པ་དེ་དག་གིས་ཨ་ཙི་དགེ་འདུན་པ་དེ་གས་དེ་ཐོས་བསམ་སྒོམ་གསུམ་དེ་འདྲ་ཅིག་ཡག་པོ་གནང་གི་འདུག་བསམ་ནས་ཅིག་ཡིད་དང་བ་འདྲེན་པ་ཡོང་ཡ་ཅིག་དགོས་པ་ཅིག་དེ་འདྲའི་ཡོད་རེད་བ་དང་། དེ་ལ་བརྟེན་ནས་སེམས་ཅན་གཞན་གྱི་རྒྱུད་ལ་ཡང་དགེ་རྩ་རླབས་ཆེན་ཅིག་བསགས་ཀྱི་རེད་བ་དང་། དགེ་འདུན་པ་རང་ཉིད་ཆ་བཞག་པ་ཡིན་ནའི་རང་ཉིད་ཀྱི་རྒྱུད་ལ་ཡང་དེ་བདག་འཛིན་ཞུ་ཡག་གི་རྟོགས་པའི་བདེན་པ་དེ་མ་སྐྱེས་པ་སྐྱེ་བ་དང་སྐྱེ་བ་གོང་འཕེལ་དུ་འགྲོ་ཡ་དེ་འདྲ་ཅིག་ཡོད་པ་རེད། དེ་བཞིན་དུ་མུ་སྟེགས་པ་རྣམས་ཀྱིས་ཡང་འཕྱ་བ་དེ་ཡོང་ཡ་ཡོད་མ་རེད་བ། ད་དབྱར་ཚུལ་བཞིན་དུ་བསྲུངས་པ་ཡིན་ན་ཕར་ཚུར་ཨ་ནི་ཐག་རིང་པོ་ལ་ཕེབས་ཡ་དེ་ཚོ་ཡོང་གི་ཡོད་མ་རེད། དེ་ཙམ་མ་ཟད་སངས་རྒྱས་ཀྱི་བསྟན་པ་དེ་སྙིང་རྗེས་རབ་ཏུ་ཕྱེ་ནས་གསུངས་པ་ཡིན་དུས་ཙང་ནས་ཨ་ནི་སངས་རྒྱས་ཀྱི་བསྟན་པའི་རྩ་བ་འདྲ་བོ་དེ་སྙིང་རྗེ་ཡིན་པ་རེད། སྙིང་རྗེའི་ཉམས་ལེན་དེ་ལ་སེམས་ཅན་ལ་གནོད་འཚེ་སྤང་ཡ་ཅིག་གང་ཐུབ་ཐུབ་བྱས་ནས་དགོས་ཀྱི་རེད་བ་ད། བྱས་ཙང་ནས་འོ་དེ་སེམས་ཅན་ད་རིགས་མང་པོ་ཅིག་དེ་དབྱར་ཁ་ད་དྲོད་དང་བཅས་ནས་མང་པོ་ཅིག་ཐོན་བསྡད་པའི་སྐབས་ཡིན་ཙང་ནས་དེ་ལ་ཡ་ཚེ་སྲོག་ལ་ཡ་དངོས་ཤུགས་བརྒྱུད་གསུམ་ནས་གནོད་པ་མ་ཡོང་ཡ་གི་ཐབས་ཤེས་བྱེད་དུས་ཙང་ནས་ཨ་ནི་སེམས་ཅན་གྱི་ཅིག་ལ་གནོད་འཚེའི་འཇིགས་པ་ལས་བསྐྱབས་པ་ཡོང་ཐུབ་ཡ་དེ་འདྲ་ཅིག་ཡིན་པ་རེད། གཙོ་བོ་དེ་གས་དེ་བཤད་སྒྲུབ་ལས་གསུམ་གྱི་འཁོར་ལོ་དེ་གས་དེ་ཡར་འཕེལ་ཐུབ་ཡ་ཅིག་དེ་རྗེས་ལ་ཡག་དེ་ཨ་ནི་དགག་དབྱེ་ཟེར་དེ་ཡོང་ཡ་དེ་ད་དབྱར་གནས་མེད་ན་དགག་དབྱེ་ཡོང་མ་རེད་བ་ད། དེ་འདྲ་ཡིན་ཙང་ནས་དབྱར་ཞལ་བཞེས་གནང་མཁན་དེ་དགོན་པ་དེའི་ནང་ལ་ཡ་དགེ་འདུན་པ་དེ་གས་དེ་དབྱར་ཞལ་བཞེས་གནང་དགོས་ཀྱི་ཡོད་པ་བྱས། དེ་འདྲའི་ཨ་ནི་ ཡང་དགེ་འདུན་པ་ཁག་ཅིག་དེ་དེ་ལ་ཡང་དེ་ཚུར་ཕེབས་མ་ཐུབ་པ་དེ་འདྲ་ཡོང་གི་རེད་བ། ད་དེ་ནས་བྱུང་དེ་འདྲ་དང་འབྲེལ་བ་ཆགས་རྒྱུ་དེ་ཚོ་ལ་ཡང་ཕར་གཡར་བཏགས་པ་དེ་ཚོ་ཕར་ཕེབས་བྱས་ཡར་ཞལ་བཞེས་དང་པོ་ནས་སྙན་སེང་ཞུས། ནད་པ་དང་རྒན་འཁོགས་དེ་ཚོ་གཡར་བཏགས་པ་ལ་ཞུས། སང་ཉིན་ང་ལ་ཡར་ཞལ་བཞེས་དང་། ད་དེ་ཚོ་འདུན་པ་དང་དེ་ཚོ་འདྲ་དེ་སྙན་སེང་ཕབ་ས་རེད་བ། ད་འོ་དེ་ཙ་ནས་ཁོང་ཚོ་རྩ་ལ་ཕར་ཕེབས་བྱས་ཡང་གཡར་བཏགས་པ་ཕར་ཕེབས་ཡག་པོ་ཞེ་པོ་ཅིག་ཡོད་རེད། ད་འདི་འདྲའི་ཉམས་བཞེས་གནང་བ་ལ་བརྟེན་ནས་གང་ལྟར་བགྲེས་གཞོན་བར་གསུམ་གྱི་ཉམས་ལེན་གནང་། ཉམས་ལེན་གནང་བ་ལ་བརྟེན་ནས་ཨ་ནི་ནང་ནས་བལྟ་བ་ཡིན་ན་དགོན་པའི་ནང་ནས་བལྟ་བ་ཡིན་ན་ཡིད་དུ་འོང་བའི་ད་གང་ལྟར་སངས་རྒྱས་ཀྱི་བསྟན་པའི་རྗེས་འཇུག་རྣལ་མ་ཅིག་ཡོང་ཡ་ལ་ཕན་ཐོགས་ཡོད་བསྡད་པ་ཅིག་ཡང་ཕྱི་ལོགས་ནས་བལྟ་བ་ཡིན་ན་དད་པ་ཅན་གྱི་ཁྱིམ་པ་ཕོ་མོ་ལ་སོགས་པ་དེ་གའི་དེ་དངོས་གནས་སེམས་ནང་ལ་དད་པ་དང་དགའ་བ་དང་སྤྲོ་སྣང་འཕེལ། དེ་ལ་བརྟེན་ནས་བསྟན་པ་ལ་ཡག་དེ་ཨ་ནི་ཚུར་འཇུག་པ་དང་འཇུག་ནས་རང་ཉིད་ཀྱང་བསྟན་པའི་སྒོར་ཞུགས་པ་ཙམ་མ་ཟད་ཐོས་བསམ་སྒོམ་གསུམ་དེ་གའི་དེ་རྣལ་མ་ཅིག་ཡོང་བ་ལ་ཕན་ཐོགས་ཡོད་པ་ཅིག་དེ་ཡིན་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གཞི་གསུམ་གྱི་ཆོ་ག་གང་དུ་ཡོད་སའི་གནས་དེ་ལ་ང་ཉིད་ཐུགས་ལས་ཆོས་འཁོར་ཞུགས་པ་ཡིན་ཟེར་ཏེ་སངས་རྒྱས་ཀྱིས་ད་ག་ན་དབྱར་གནས་དགག་དབྱེ་གསོ་སྦྱོང་དེ་ཚོ་ཡོད་སའི་གནས་དེ་ལ་ང་སེམས་ཁྲལ་མི་འདུག་གསུང་ཡ་དེ་དེ་ཐུགས་ལ་ཡ་ག་ཚོད་རེད། ད་ཐུགས་བདེ་བོ་ཡོད་པའི་ཅིག་གནད་འགག་ཆེན་པོ་ཅིག་རེད་དེ་བར་དང་འདྲ་ཡིན་དུས་ཙང་ནས་སྔོན་བྱོན་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་བ་ནང་བཞིན་ང་རང་ཚོས་ད་ལྟ་ཉམས་པ་མེད་པ་ཅིག་ཅིག་ཡོད་བསྡད་པ་འདི་ཨ་ནི་མུ་མཐུད་ནས་ཡང་དེ་འདྲའི་རྒྱུན་བསྲིང་ཐུབ་པ་ཅིག་བྱུང་བ་ཡིན་ན་དེ་ལ་བརྟེན་ནས་སངས་རྒྱས་ཀྱི་བསྟན་པ་ལ་ཡང་དེ་ཞབས་འདེགས་རླབས་པོ་ཆེ་ཅིག་བཞག་ཐུབ་ཀྱི་རེད་བསམ་གྱི་འདུག་ལགས། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། ད་ག་ནང་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་གྱི་དྲ་རྒྱའི་ཁ་བྱང་ཁག་ནས་གཟིགས་ཀྱི་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།